དེ་ང་ཚོ་ད་གུ་རུ་སྐུ་འབུམ་དགོན་པ་མཇལ་ཁ་འགྲོ་དུས། དེ་ནས་ཟ་ཁང་ནས་སྒོར་མོ་200་ཡིན་ལ་སྐོར་མ་སྐྱེལ་ཅིག་དགོས་ཟེར། ད་ང་ཚོ་ཕྱི་ལོགས་ནས་ཡོད་ལ་ཞེ་དྲག་སྐྱེལ་རྩིས་རྒྱག་མི་འདུག་རེད། ཆར་པ་ཡང་རྒྱག་སོང་། ཨ་ནི་ནི་ཅི། ཨ་ནི་ང་ཚོ་ད་ག་ལ་བར། དེ་རིང་དཔོན་པོ་སླེབས་དགོས་ལ་ས། དཔོན་པོ་སླེབས་དགོས་ལ་ནི་དེ་རིང་ཚང་མ་བསྡད་དགོས་ལ་ས། དཔོན་པོ་ཉིན་གུང་ཕྱི་པོ་ཉིན་གུང་རྒྱབ་ནས་མ་སླེབས་མ་སོང་། འདི་ཕྱིན་ཕྱི་པོ་ཆགས་སོང་། གཞན་དག་དགོན་པ་འགྲོ་ཡ་བྱུང་མ་སོང་། དེ་ཨེམ་ཇི་མཱརག་འགྲོ་དེ་ཨེམ་ཇི་མཱརག་ནང་ལ་རེད། སོང་ཨེམ་ཇི་མཱརག་ཨེམ་ཇི་མཱརག་ལ་ས། ཨེམ་ཇི་མཱརག་हाँ। नहीं, हमको छोड़ दो। नहीं, हमको वहीं छोड़ दो बस। थोड़ा हमको टाइम लेगा फिर। ठीक है, ठीक है। नहीं, नहीं, वहीं चल जाओ, कोई बात नहीं। एम जी मार्ग ले सो, हमको ड्रॉप कर दो बस। དེ་པུ་ལིས་དེ་སྙིང་རྗེ་མོ་འདུག་ཨེམ་ཇི་མཱརག་གི་བར་ལ་དེ་འདྲའི་སྙིང་རྗེ་མོ་འདུག་མར་ཀེཊ་ས་ཆ་ཆུང་ཆུང་ཡིན་པ་གུ་དོག་པོ་ཡིན་པ་ལ་སྙིང་རྗེ་མོ་འདུག་ད་ང་ཚོ་འགྲོ་དེ་གུ་རུ་དགོན་པ། ད་དེ་ལ་མོལ་གསར་པ་ཞིག་བཟོས་ཤག་མོལ་གསར་པ་དེ་དེ་ལ་ཝེསྟ་པོའིནཊ་ལ་ནི་ཨེཆ་ཨེན་ཨེམ་དང་ཚོང་པ་འགའ་ཤས་ཤིག་འདུག་ཁ་སང་ཤོ་པིང་ཞིག་ཕྱིན་ནས་ཡིན། འགྲོ་བཞིན་ཡོད། འདི་ནི་ཡ་འདི་ལཱལ་བ་ཛར་ཡིན་བསམ། ये ऊपर वाला बिल्डिंग लाल बाजार बिल्डिंग है ना? हाँ। འདི་རེད། བིལ་ཌིང་འདི་ལཱལ་བ་ཛར། हाँ, हाँ, नीचे, नीचे, नीचे रोड पे, हाँ। हाँ, नीचे वाला रोड। ये वाला रोड पे? हाँ, नीचे, हाँ, ये सीधा, सीधा। सीधा, इधर सीधा। नहीं, नहीं, नीचे, नीचे, सीधा। हाँ। लाल बजार, लाल बजार। यहाँ कहाँ जानुपर्ने कन्फ्युज भइरहेछ कि। དེ་ལཱལ་བ་ཛར་འདི་ནས་ཡར་ཞིག་སྙིང་རྗེ་མོ། འདི་ཚང་མ་བ་ཛར་རེད། འདི་ནས་ཡིན། ཨོ་ད་དེ། གུ་རུ་སྐུ་འབུམ་དགོན་པ་མཇལ་ཡ་ནི་འདི་སླེབས་འོ་འདུག་དེ། དེ་ཡ་ནས་མར་ཡོང་གི་ར། གན་ཇུ་བླ་མ་གེ་ཊི་ལ། གན་ཇུ་བླ་མ་གེ་ཊི། གན་ཇུ་བླ་མ་གེ་ཊི་ལ་ན་འདི་ལིང་འདུག་འདི་ནས་ཚུར་ཕ་གི་དམག་མི་འདུག་དམག་མི་གེ་ཊི་རེད་ཞིག་གན་ཇུ་བླ་མ་ལ་ན། འདི་ནས་ཡར་འགྲོ་ཡ་རེད་ཤག་འདི་མར་འགྲོ། ཐོག་ཁ་འདི་རེད་ཤག་སྒོ་རྒྱག་ཡོད་ན་ཕྱེ་ཡོད་ན། ད་ལྟ་ཁ་སང་སྔོན་མ་ཌྲའི་ཝར་དེ་གི་ལོ་རྒྱུས་བཤད་སྲིད་དེ་དངོས་གནས་ཡིན་ན་མིན་ན་ཧ་གོ་མེད་ད། དེ་ཁང་པ་དེ་བིལ་ཌིང་དེ་སྐོར་ལ། དེ་འགྲམ་དེ་དགོན་པ་གི་འགྲམ་དེ་ལ། དེ་དོ། གུ་རུ་སྐུ་འབུམ་རྙིང་མ་མོ་ནེ་སི་ཊི་རི། དེ་སྐོར་དེ་ཁང་པ་བིལ་ཌིང་ལྗང་གུ་དེ་སྐོར་ལ་སྒྲུང་ཅིག་བཤད་སྲིད་དེ་དངོས་གནས་ཡིན་མིན་ཧ་གོ་མེད། ད་དེའི་རྗེས་ལ་ངས་ལབ་གོ། ད་དེ་ལས་སུ་ཟེར་བ། འདི་ད་འདི་ཨོ་ཕིས་རེད་ཤག་འདི་དགོན་པ་ཚང་མ་དེ་ལས་སུ། འདི་དེ་དགོན་པ་ནང་ལ་བྱས་ཏེ། འདི་དགོན་པ་རྫིག་པོ་རེད་དེ། ནང་ལ་དེ། ད་དེ་ངའི་མེམ་ས་དེ། མཇལ་ཁ་ཤོར་ལས་ང་ཚོ་ཡིན་སྐུ་འབུམ་གྱི་དགོན་པ། འདི་གུ་རུ་གི་སྐུ་འབུམ་དགོན་པ་རེད་ཤག་དེ། སྒང་ཏོག་རེད། འདི་མ་གི་ལམ་ཁ་ཟུར་དེ་ལ་སླེབས་ཀྱི་འདུག་ཊར་ནིང་ཅིག་ལ་འཁེལ་གྱི་འདུག་དེ་ཁ་སང་ཕུཊ་བོལ་རྩེད་མང་པོ་སླེབས་སོང་ལ་ནི། ད་རིང་ང་ཚོ་གཉིས་མཇལ་ཁ་ཤོར་སླེབས་བསྡད་ཡོད། ད་མ་མོ་ཡིས་ཕྱག་འཚལ་ལ་ཕྱག་འཚལ་ནས་པར་རྒྱག་པ་ལ་རེད། འདི་ཚང་མ་གུ་རུ་དེ་གུ་རུ་སྐུ་འདྲ་ཡིན་ན་ཕལ་ཆེར་སྟོང་དགུ་ཡོད་ས་རེད་ད། སྟོང་དགུ་ཡོད་ས་རེད། སྟོང་དགུ་ལས་མང་ང་ཡོད་ས་རེད་ད་གུ་རུ། གུ་རུ་རིན་པོ་ཆེ་ཆ་ཚང་། བཅོམ་ལྡན་འདས། གུ་རུ་པདྨ་སམ་བྷ་ཝ། གུ་རུ་ཚོགས་ཀྱི་རྡོ་རྗེ། ང་ཚོ་རྒྱལ་བ་རིན་པོ་ཆེ་སྤྱན་རས་གཟིགས་གོང་ས་མཆོག་བཞུགས་ཁྲི་དེ་འདུག་གུ་རུ་རིན་པོ་ཆེ་སྐྱབས་སུ་མཆི། ཨ་ནི་ཞལ་རས་བརྩེགས་པ་དེ། ཨ་ནི་ཁོ་རང་གུ་རུ་རིན་པོ་ཆེ་ཞལ་རས་ག་འདྲ་བརྩེགས་པ་དེ། ཚང་མ་གུ་རུ་སྟོང་དགུ་རེད་ཤག་ཨོ་དེ། མཁྱེན་བརྩེ་རིན་པོ་ཆེ། མཁྱེན་བརྩེ་རིན་པོ་ཆེ་སྐུ་པར་འདུག་མཁྱེན་བརྩེ་རིན་པོ་ཆེ་ད་ཡང་སྲིད་འཁྲུངས་ཚར་ཡ་རེད། དེ་རྗེ་བཙུན་སྒྲོལ་མ། རྗེ་བཙུན་སྒྲོལ་མ་ལ་ཕྱག་འཚལ་ལོ། ད་དེ་ཐབ་ཚང་འདི་རེད་ཤག་ཀི་ཅན། ཀི་ཅན་དེ། ནི་ཚོགས་ཁང་དཔེ་མ་ནས་བར་རྙིང་པ། རྙིང་པ་ཡིན་ས་རེད། མཆོད་མེ་སྤར་ས་རེད། ཐོག་ཁ་ལ་མཆོད་མེ་སྤར་ས་རེད་ཤག་མཆོད་མེ་ཁང་ཆེ། དེ་ཨ་ལ་དེ་ཕྱི་ལོགས་ནས་གྲུ་པ་ལེན་མཁན་དང་ནི་བསྡད་ས་ཡིན་ས་རེད། ཁྱེད་འདི་དེ་ལས་ཁུངས་དེ། ཨོ་ལས་ཁུངས་དེ་རེད། ཨ་དེ་དགོན་པ་རྙིང་པ་དེ་རེད་བ། ཨ་ངས་ད་ལྟ་ངས་ལབ་ས་དེ་བིལ་ཌིང་དེ་ལོ་རྒྱུས་ཡོད་ལབ་ས། ད་ལྟ་དེ་སྡེ་བ་གི་ཡུལ་མི་ཁ་སང་ང་ཊེག་སི་ཌ་རའི་ཝར་གི་ལབ་ས། དེ་འདྲའི་ག་རེ་ལབ་ས་ལབ་ན། དེ་བིལ་ཌིང་དེ་ད་ལྟ་ས་གནས་ལུང་པ་མཐུན་རྐྱེན་ཡར་རྒྱས་འགྲོ་ཙམ་པ་ལ་ས་ཆ་དེ་ཚོ་བིལ་ཌིང་རྒྱབ་ཤོ་པིང་མོལ་ཟེར་གི་འདུག་དེ་བིལ་ཌིང་དེ་རྒྱག་དགོས་རེད་ས། དེ་བིལ་ཌིང་དེ་རྒྱག་དུས་ཙམ་པ་ལ་དེ་ནང་ལ། ག་ལ་བར་མི་ནི་སི་ཊར་དེ་འདྲའི་ད་དཔོན་པོ་དེ་འདྲ་གི་རེད་ཤག་དཔོན་པོ་ཆེན་པོ་དེ་འདྲ་ཡིན་ས་ར། ཨ་ནི་བིལ་ཌིང་དེ་རྒྱག་དུས་ཙམ་པ་བིལ་ཌིང་དེ་ནང་ལོགས་ལ་སྐད་འདྲ་མི་འདྲ་གོ་གི་རེད་ས། འདི་འདི་བཞིན་ད་ཞེད་སྣང་གི་འཇིགས་སྣང་སྤྲད་ཞོག་ད་གནོད་པ་ལབ་པ་རེད། ང་རང་ཚོ་གི་ད་ལྷ་སྲུང་མ་གི་ད་དེ་སྔོན་མ་དགོན་པ་གི་མ་རྒྱག་རོགས་བྱེད་ལ་དེ་ཞོ་མང་པོ་རྒྱག་ཉན་ཡོད་མ་ལ་ས། ད་ཕྱིས་སུ་འདི་རྒྱག་ནས་ད་ལྷ་སྲུང་མ་གི་གནོད་པ་ལབ་པ་རེད། བར་ཆད་ལ་འགྲོ་རྒྱུ་ཞིག་ད་དེ་འདྲ་དུ་འཇིགས་སྣང་ཡིན་རྒྱུ། ཨོ་དེ་དགོན་པ་དེ་རེད་ཤག་ཨ་འདི་བྱས། ཨ་འདི་བིལ་ཌིང་འདི་འདི་རེད། བིལ་ཌིང་འདི་རྒྱག་ད་ནི་ཀོན་ཊི་ནིའུ་བྱེད་ཐུབ་ཀྱི་མ་རེད་ས། སྔོན་མ་དགོན་པ་གི་ཞོ་མང་པོ་རྒྱག་ནས་ད་མ་རྒྱག་རོགས་བྱེད་ལ་ཙམ་པ་ལ་ད་ཉན་ཡོད་མ་རེད་ས། དེང་སང་ཀོན་ཊི་ནིའུ་བྱེད་ཐུབ་ཀྱི་མ་རེད་ས། འདི་ནང་ལ་སྐད་ད་ག་ལ་སྐད་འདྲ་མི་འདྲ་གོ་གི་རེད་ས། འདི་ཅི་འདྲ་ད་ག་ལ་ང་ཚོ་ད་ལྷ་སྲུང་མ་ལབ་པ་རེད་གི། འདི་ད་དགོན་པ་འདི་མགོན་པོ་ཡོད་རེད་བ། ཡིན་ན་ད་འདི་གི་ཡིན་གྱི་རེད་བ། ཅིག་གི་འདི་ནང་ལ་བིལ་ཌིང་ནང་སྐད་འདྲ་མི་འདྲ་གོ་གི་རེད་ས། འདི་ཅི་ནས་མི་ད་འདི་ནང་ལ་ཁ་ལས་ཀ་བྱེད་མཁན་བྱེད་མ་ཐུབ་ལྷག་ཡོད་རེད་ས། འདི་ཨོ་འདི་འདྲའི་ལོ་རྒྱུས་གོ་ས། ད་འདི་ང་འདི་ཊེག་སི་ཌ་རའི་ཝར་གི་ལབ་སོང་། ད་ལྟ་དགོན་པ་གི་ལབ་སོང་། ད་འདི་འདྲའི་མི་ལས་ཀ་བྱེད་མཁན་དེ་ཚོ་གི་ལབ་གི་ཡོད་ཀྱི་རེད་བ། འདི་འདྲའི་འདུག་ལ་ནི་འདི་ཕྱིན་ད་ལྟ་དེ་ད་ང་ཚོ་དགོན་པ་དེ་དེ་རེད། གུ་རུ་རིན་པོ་ཆེ་དགོན་པ། ད་ལས་ཁུངས་འགྲོ་ཡ་ཡིན། ཨོ་ད་ད་ང་ཚོ་གུ་རུ་སྐུ་འབུམ་ལབ་ས། དེ་གུ་རུ་སྟོང་སྐུ་རེད་ཟེར་ལབ་ས། ནང་ལོགས་ཁོ་ན་ང་སྟོང་སྐུ་མ་རེད་འདུག་ད། གུ་རུ་སྐུ་འབུམ་ཡོད་རེད་ས། འབུམ་གཅིག་དང་ཁྲི་གསུམ་ཡོད་རེད་ས་ནང་ལོགས་ལ། ཨོ་འདི་བྱས་ཙང་ནི་གུ་རུ་སྐུ་འབུམ་ལབ་དེ་སྐུ་འབུམ་སྐུ་འདྲ་འབུམ་ཡོད་ཙང་ནི་གུ་རུ་སྐུ་འབུམ་ལབ་འདུག་དགོན་པ་དེ་མིང་བཏགས་རེད་ས། འདི་སྔོན་མ་དགོན་པ་འདི་སྔོན་མ་དང་པོ་དེ་ང་ཚོ་བོད་པ་རེད་ཤག་དགོན་པ་འདི་བཞེངས་དེ་ཡིན་དེ་དེ་སྐྱིད་སྡུག་ཅིག་ཡོད་རེད་ས། སྐྱིད་སྡུག་འདི་ཁོ་རང་ཚོ་གི་དེ་དགོན་པ་འདི་བཞེངས་བྱས་འདུག་ཟིན་དེ་རེད་ས། འདི་རྗེས་ལ་ནི་སྐྱིད་སྡུག་འདི་ཕལ་ཆེར་ཡར་མར་འདུག་ཟིན་ནས་དེ་ཟེར་དེ་ད་ང་ཚོ་མི་བདག་པོ་རྒྱག་ཡོང་དགོས་རེད་བ། འདི་མི་ཉུང་ཉུང་འགྲོ་ཙམ་པ་ནི་འདི་ཡ་རྒྱལ་བ་རིན་པོ་ཆེ་ལ་ཕུལ་བཞག་རེད་ལ། རྒྱལ་བ་རིན་པོ་ཆེ་ཕུལ་ནས་ནི་ད་ལྟ་དེ་ནི་རིན་པོ་ཆེ་ཞིག་ལ་གནང་འདུག་བ། འདི་ནི་འདུག་སེ་བདག་པོ་རྒྱག་དེ་རེད་ལ་སོ། ད་འདི་འདྲ་རེ་རེ་བྱས་ཏེ་གུ་རུ་སྐུ་འབུམ་གྱི་སྐོར་ལ་ད་ཐ་མ་སྐོར་ར་ཞིག་རྒྱག་འདུག་སེ་ལོག་འགྲོ་ཡ་ཡིན། སྨོན་ལམ་རྒྱག་ཚར་ཡིན། གུ་རུ་རིན་པོ་ཆེ་ནི་ཐ་མ་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པ་དང་འཛམ་གླིང་ཞི་བདེ་ཡོང་བ། བར་ཆད་ཚང་མ་རྒྱལ་བ་རིན་པོ་ཆེ་ཚེ་རིང་རྒྱས་དང་རྒྱས་འཕེལ་རྒྱས་ཡོང་བ་ཤོག་དང་བར་ཆད་མ་ཡོང་ཤོག་འདུག་སེ་ཡིན། ཨོ་ད་ང་གཉིས་དེ་ སྐུ་འབུམ་དགོན་པ་ནས་ཡར་སེ་ར་དགོན་པ་མཇལ་ཁ་འགྲོ་དེ་ཅན་མ་རི་རེད། ས་ཆ་མིང་། ཨ་ནི་ང་ཚོ་དེ་པཱ་ལགས་ཐུག་སོང་། ང་རང་ཚོ་བོད་པ་རེད་ཤག་ཁ་ལོ་པ། པཱ་ལགས་མཉམ་དུ་འདུག་ཟིན་ཏེ་དེ། དང་པོ་མ་ནི་ཚོར་བ་དེ་ལམ་ཁ་ལ་འདུག་ཐུག་པ་དང་ང་རང་ཚོ་བོད་པ་ཅིག་གི་ད་གདོང་པ་ཞིག་མཐོང་དུས་ཙམ་པ་དགའ་བོ་ཞེ་པོ་བྱུང་། ཨ་ནི་དེ་པཱ་ལགས་ལམ་སང་ག་རི་བཀག་བྱས་པཱ་ལགས་ཅིག་འགྲོ་ཡིན། པཱ་ལགས་དེ་རེད་ཤག་རྒྱུད་སྟོད་ཁ་ལོ་རེད་ཤག་རྒྱུད་སྟོད་རེད། ཨོ་རྒྱུད་སྟོད། ད་རྒན་ད་ང་ཚོ་ད་ང་ད་རྒྱུད་སྟོད་གྲྭ་ལོ་ཡིན་ན་ད་ད་ཡོད་ད་རྒན། རྒན་མིང་ག་རེ་ནི། བློ་བཟང་ཟླ་བ་རེད། བློ་བཟང་ཟླ་བ། ད་ང་ལ་དེ་ཡང་རྒྱུད་སྟོད་སྐུ་ཞབས་རྙིང་པ་མང་འཆམ་པོ་མང་པོ་ཡོད་ད། རེད་པས། རེད། བློ་བཟང་ག་རེ། བློ་བཟང་ཟླ་བ་རེད། བློ་བཟང་ཟླ་བ། ང་རྒན་བྱམས་པ་བཀྲ་ཤིས་དགེ་ཕྲུག་རེད། རྒན་བྱམས་པ་བཀྲ་ཤིས་དགེ་ཕྲུག་ཨ་རེད། རྒན་འདི་རྒྱུད་སྟོད་དབུ་མཛད་རྒན་ཐུགས་འཇིགས་མེད་ངོ་ཤེས་ཀྱི། ཐུབ་བསྟན་འཇིགས་མེད། ཐུབ་བསྟན་འཇིགས་མེད་ངོ་ཤེས་ཀྱི། ང་ཚོ་རྣམ་གྲོལ་རེད། ཐུབ་བསྟན་འཇིགས་མེད་ང་གྲོགས་པོ་རེད། ཨ་རེད། ཐུབ་བསྟན་ང་ཚོའི་རྣམ་གྲོལ་རྣམ་གྲོལ་རེད། ཨ་ལས། པ་སུ་རྡོ་རྗེ། འདི་ང་ཚོ་འདི་རྟ་དབང་ནས་ཡོད་ཨ། རྡོ་རྗེ་བློ་བཟང་། རྡོ་རྗེ་བློ་བཟང་། རྡོ་རྗེ་བློ་བཟང་ངོ་ཤེས་ཀྱི་རྒན། རྡོ་རྗེ་བློ་བཟང་པ་སུ་རྡོ་རྗེ། སྐད་ཆ་བཤད་རེས་མ་བྱེད། འདི་འདྲས་འདི་འདྲས་ཆགས་འདི་འདྲས་མ་འདི་འདི་ཀོ་ང་ཚོ་ཤི་ནས་རེད་བ། ལའོ། ང་ཚོ་ཤི་ནས་རེད་བ་ཤི་ནས། ཨོ་ཨོ། དེ་དུས་ང་ཚོ་ལས་ནས་ཕར་མ་ལོག་རེད་བ། ཨ་ལས། རྒན་བཀྲ་ཤིས་དབང་ཕྱུག་རྒན་བཀྲ་ཤིས་དབང་ཕྱུག་ཨོ། རྒན་བཀྲ་ཤིས་དབང་ཕྱུག་དང་ང་ཚོ་ང་ལ་ཏོག་རྒན་གྱི་ཡོད་ཚད་རེད། ད་དྲན་གྱི་མི་འདུག་ཨ་ལས། ང་ཚོའི་རྒྱུད་སྟོད་པ་དེ་དམ་ས་ལ་མ་ཕོག་པ་ནས་བསྟན་གྱི་ང་ཡིན་ཟེར་ན། ཨ་ལས་ལས། དམ་ས་ལ་སླེབས་ཡོད་མ་རེད། དམ་ས་ལ་ཅེས་སླེབས་ཡོད་མ་རེད། སླེབས་ཡོད་མ་རེད། ཨ་ལས། རྒན་བླ་མ་ངོ་ཤེས་ཀྱི། རྒན་བླ་མ། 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 རྒན་རྒྱགས་པ་ཇོ། ལ་ཡིན། ད་དེ་ན། གྲོངས་ས་རེད། ག་པ་གང་ག་མིང་གང་ག་བསྡད་ཀྱང་། ཨ་ལས་ལས། ང་ཚོ་ཡང་རྡོག་རྡོག་ང་རང་ཚོ་གང་ག་མང་པོ་ད་མང་ཆེ་བ་གང་ག་ཕྱི་རྒྱལ་བསྡད་འདུག་བ། ཚང་མ་ཕྱི་རྒྱལ་ལ་བསྡད། ཨ་རི་ལ་བསྡད། ཨ་རི་དང་ཨོ་སི་ཀྲེ་ལི་ཡ་དང་། ཕྱི་རྒྱལ་བ་ཐུབ་བསྟན་མཁས་གྲུབ། ལའོ། ཐུབ་བསྟན་མཁས་གྲུབ་ཡང་ང་རང་ནི་ན་རྣམ་རྟོག་གྲྭ་པ་རྣམ་རྟོག་ཚུར། ད་དེ་ད་ང་རྒྱུད་སྟོད་སྐུ་ཞབས་ངོ་ཤེས་པ་ཚང་མ་ལ་དེ། རྒན་དེ་ཐུག་ས་ངོ་ཤེས་པ་ཞིག་ད་ད་དེ། རྒན། ད་རྒན་ངོ་ཤེས་ཨ་བུ་ངོ་ཤེས་མཁན་ཡོད་ན་ཚང་མ་ཞིག་དེ་བོ་ཐང་པོ་རེད་ཤག་དེ་རྒྱང་སྒྲོག་ལ་ནི་ག་རི་བཏང་བྱས་ཁོ་རང་ཐང་ཐག་ཆོད་དེ་བོ་ཐང་པོ་འདུག་ལ་ཡིན། ད་དེ་ང་ཚོ་རྒན་སེ་ར་དགོན་པ་རྒན་དེ་ཚང་མ་དེ་ཐུག་སོང་། ད་དེ་ནས་ང་ཚོ་དེ་ཏག་ཏག་ཡག་པོ་བྱུང་། ད་ང་ཚོ་ཚང་མ་མཉམ་དུ་འགྲོ་བསྡད་ཡོད། ང་ཚོ་White Mountain ལ། White Mountain དེ། འདི་ནས་ཐག་རིང་ལ་རེད་རྒན། ཐག་རིང་ད། ཨོ་སི་ཀེ། ཨ་ལེ། ཏག་ཏག་བྱེད་དོ། ཡ་དེ་རྒན་གཉིས་འདི་ནས་རྩ་འགྲོ་བསྡད་ཤག་དེ་རིང་ཞབས་བརྟན་མི་ག་ཚོད་ཡར་བྱུང་ཀྱང་། དེ་རིང་ཞབས་བརྟན་འགྲོ་རོགས་ཚོ། ཞབས་བརྟན་ནང་ལ་ཡོད་ལ་མ་ཟེར། དེ་རིང་དགོན་པ་ལ་ཡིན་ལ་མ་ཟེར། དགོན་པ་ལ་ཡོད། ཁྱེད་ཚོ་སྐུ་ཞབས་སྐུ་ཞབས་ལ། དགོན་པ་ལ་སྐུ་ཞབས་ཡོད་རེད་བ། དགོན་པ་སྐུ་ཞབས་ང་རང་གི་ཞབས་བརྟན་ལ་འགྲོ་མཁན་ཡོད་རེད། གྲྭ་པ་གྲྭ་པ་མང་པོ་ཡོད་རེད། ལ་ལ། མ་ནི་ཡ་ལྷོ་ཕྱོགས་ནས་ཡར་སླེབས་ལ་ཟེར། ལྷོ་ཕྱོགས་ནས། ལྷོ་ཕྱོགས་ནས་80་ནས་མེད་ལོས། ག་ཚོད། 80། 80། ཨ་མ་མ་དགོན་པ་ལ་ད་ཁྱེད་ཚོ་དགེ་བཤེས་80་སླེབས་ཤག་ཨོ་ད་དེ། ཡང་སེ་ར་དགོན་པ་སླེབས་སོང་། སེ་ར་བྱེས་ཡིན་ར། སེ་ར་བྱེས་ཀྱི་དགོན་པ། ཁམས་ཚན་འདི་ནི་ག་ཅིག་ཁྱེད་མ་རེད་བ། སེ་ར་བྱེས་དགོན་པ་ཁོ་གྲྭ་ཚང་ཁོ་རང་གི་རེད་ས་རེད། ད་རྒན་ཐུག་སོང་། རྒན་གྱི་དེ་སྒོ་ཕྱེ་ས་ཡིན་ནི་ད་ལྟ་ཁོང་ཚོ་བར་གསེང་ཡིན་ས་ཚང་མ་སྒོ་རྒྱག་འདུག་ད་མཇལ་ཁ་ཞུ་ཕྱག་འཚལ། ཨོ་འདི་དེ། ལགས། ཨ་ནི་ཨ་མ་མ། ལྡེབས་རིས། རྗེ་བཙུན་སྒྲོལ་མ་ས་ཞིག་སྒྲོལ་མ། ཆུ་རྒྱ། ཆུ་ཚ་དྲོད་དེ། འོ་དེ་སྐམ་དེ་དགོས་ཨ། འདི་ཞུ་བ། དཔེ་ཡག་པོ་བྱུང་སོང་། ཨ་ནི་རྒན་འགྲོ་ལ་སེ་ར་དགོན་པ་ཐེངས་མ་དང་པོ་གཅིག་ཡོད་ཧ་གོ་དེ་ཅི་ནི་མཁན་རིན་པོ་ཆེ་འདི་བཞུགས་ཡོད་ཧ་གོ་ཟེར་མཇལ་ཁ་ཞུ་བ་ནས་དཔེ་ཡག་པོ་བྱུང་། བཀའ་བསྒོ་ཞུས་ཆ་ཚང་བྱུང་སོང་། ཨ་ནི་རྡ་ས་ཨ་ཕ་ཆེ་ད་ནི་རིན་པོ་ཆེ་ལ་སྨོན་ལམ་རྒྱག་རོགས་ཞེས་འདི་གསུངས། ལགས་སོ་ཐུགས་རྗེ་གནང་རིན་པོ་ཆེ། ལགས་སོ། ལགས་སོ་ཨོ་ཀེ། འདི་དགོན་པ་ཐོག་ཁ་སེ་ར་དགོན་པ་དཔེ་སྙིང་རྗེ་པོ་དེ་མཐོ་པོ་ཞེ་པོ་ཆགས་བསྡད་ཤག་ད་རྒན་འགྲོ་ལ་དགེ་ལུགས་དགོན་པ་གཅིག་མ་བསྡད་ཡོད་མ་རེད་ལ། སེ་ར་དགོན་པ་དེ་རེད་ཤག་སེ་ར་དགོན་པ་ཆགས་བསྡད་འདུག་འདི་ལམ་ཁ་དེ་ན་ཐུ་ལ་འགྲོ་ས་ལམ་ཁ་ལ་རེད་ཤག་འདུག་སེ་དེ། ཨ་མ་དེ་ནས་ཡར་འགྲོ། ན་ཐུ་ལ་དེ་ནས་ཡར་འགྲོ་དགོས་འདུག་ འདི་འདྲ་རེད་ཤག་ཡུལ་ལྗོངས་དཔེ་ཡག་པོ་འདུག་དགོན་པ་ཆགས་ས་དཔེ་ཡག་པོ་ཆགས་ཤག་ཐབ་ཚང་ལས་ས་དེ་གནས་ལས་ཐབ་ཚང་དེ་རེད་ཤག་ད་ང་ཚོ་རྒན་ཐུག་ས། ད་རྒན་གྱིས་ད་རེས་སྣེ་ལེན་བྱེད་ཀྱི་དེ། རྒན་སྙིང་རྗེ། རྒན་ང་ཚོ་ད་ཁ་ལག་བཏང་ཡག་འདུག་ད་ད་རེས། རྒན་ང་ཚོ་ཁ་ལག་བཏང་ཡག་འདུག་ད་རེས། ཨོ་ཧོ། དེ་དགོན་པའི་ཁ་ལག་བྱིན་རླབས་ཡོད་ལ་འོར་ད་དགོན་པའི་ཁ་ལག་ལ། དེ་ང་ཚོ་གཉིས་དེ་ཐབ་ཚང་ལ། ད་ང་ཚོ་གཉིས་ཞབས་བརྟན་ཅིག་ཕུལ་ནི། འདི་ནང་ལ་མཇལ་ཁ་དཔེ་ཡག་པོ་བྱུང་། བཀའ་བསྒོ་ཞུས་ཆ་ཚང་ཕྱིན། ད་བཀའ་བསྒོ་ཞུས་ལ་འཚེར་སྣང་ཅང་མེད་པ་ཞུས་བྱས་རིན་པོ་ཆེ་ལ་ཡ། རིན་པོ་ཆེ་བཀའ་བསྒོ་གནང་སོང་། དཔེ་ཡག་པོ་བྱུང་སོང་། དེ་ང་ཚོ་གཉིས་དེ། ཊིམ་ཆེད་དུ་ང་ཚོ་ཡང་ཀྲུང་ཧྭ་ཞུས་ཡོད། ད་དེ་དགོན་པའི་གི་བྱིན་རླབས་འཐེན་འདུག་ཅིག་ད་སོང་ད་བསོད་བདེ་ཆེན་པོ་ཡོད་མེད་ད་ང་ཚོ་གཉིས་དེ། ད་ངེད་ཀྱི་སྨད་གཏོང་ཚར་ཞིག་དེ་ཨ་ནི་ང་ཚོ་རྒན། རྒན་ང་ཚོས་ད་འདིར་ད་སྙིང་རྗེ་ཁ་སང་ཐུག་ད་རྒན་གྱིས་ད་ངོ་སྤྲོད་ཅིག་དཔེ་ཡག་པོ་བྱུང་སོང་། རྒན་ལ་ཐུགས་རྗེ་དམིགས་བསལ་ཐུགས་རྗེ་གནང་ལབ་ཡིན་ད་རྒན་གྱིས་དངོས་གནས་བ་ར། ཨ་ནི་རྒན་ང་ཚོ་དེ་ཁ་ལག་དེ་སྣེ་ལེན་དཔེ་ཡག་པོ་བྱས་སོང་། འདི་ཨ་ཅེ་ལགས་ཁོང་ཚོ་འདུག་ཨ་ཅེ་ལགས་ཁོང་ཚོ་ཚང་མ་ག་ནས་རེད་ཨ་ཅེ་ལགས། ཨ་ཅེ་ལགས། ཨ་ཅེ་ལགས་ག་ནས་རེད། ལའོ། ལའོ། འདི་ར་ཝང་ལ་ཨ་ལེ་ར་ཝང་ལ་གཞིས་ཆགས་ནས་རེད། ཨ་ལེ་ལེ། ཨ་ལེ་ར་ཝང་ལ་རེད། དེ་མ་ཎི་ད་ནི་མ་ཎི་ས་ག་ལེ་ར། ཨ་ལེ་ལགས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 ། མ་ཎི་ལོ་རྟག་པར་བསགས་དགོས་རེད་དེ་ལ། ཨ་མ་དཔེ་ཡག་པོ་རེད་ད། ས་ག་ཟླ་བ་ཆེད་དུ་དམིགས་བསལ་གསར་པ་དང་དུས་ཚོད་ལ་ར། དཔེ་དགའ་བོ་བྱུང་ཡ་ཡ་ཅག་ལགས་སོ། ཡིན་ནའི་ར་ཝང་ང་དམ་ས་ཡིན་པ། ད་ར་ཝང་ལགས་ཀྱི་ཡུ་ཊུབ་མང་པོ་ལྟ་གི་ཡོད་ད་དེ་གཞས་འཁྲབ་དེ་ལྷག་དཀར་གྱི་གཞས་དེ། དེ་ནི་ར་ཝང་ལགས་མིང་མང་པོ་གོ་རོ་བ། ས་ཆ་ག་འདྲའི་ཧ་མ་ད་ཁ་སང་ང་ཚོ་ལམ་ཁ་ཡ་གནམ་གཅིག་ནས་ཡ་ཡིན་དུ་མཐོང་སོང་བ། གཞིས་ཆགས་ཐང་དེ་ཚོ་ད་ནི་གཞས་ལྟ་རྟག་པར་བི་ཌིའོ་ལྟ་དེ་ར། ཨ་ནི་ཐང་དེ་མཐོང་གི་ད། ཨོ་དེ་ཇོ་ལགས་ཇོ་ལགས་བློ་བཟང་ཟླ་བ་ལགས་དེ། ད་ང་ཚོ་དེ་སྐད་སོང་ད་རིང་དེ། ཨོ་མེ་སེ་ཇི་སོང་ད། འདི་ད། ལས་ཏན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 ་དེ་མིན་གྱི་དེ་འདུག་ད་རེད། དེ་ཇོ་ལགས་ཊེག་སི་འདི་ན་སླེབས་ཡིན་ང་ཚོ་དེ། ཇོ་ལགས་རེད་ང་ཚོ་ཨེག་སི་རྒྱུད་སྟོད་ཨེག་སི་རྒྱུད་སྟོད་རེད་ཤག་ད་དེ་ངོ་ཤེས་པ་ཡོད་ན་དེ། ཇོ་རྡོ་རྗེ་བློ་བཟང་དང་ཁོང་ཚང་མ་ངོ་ཤེས་ཀྱི་ཡོད་ན་དེ་ད་ང་ཚོ་དེ། ཇོ་ལགས་ཡིན་ལ་ཨེག་སི་རྒྱུད་སྟོད་ཡིན་ལ། དེ་ཇ་ཞིག་འཐུང་བ་ད་ང་ཚོ་དེ་ཇ་འཐུང་ཡ་ད་དེ་ཡ་མཇལ་ཁ་ཞུས་ཆ་ཚང་ཕྱིན་དེ་སླེབས་ཡིན་ད་མཇལ་ཁ་དེ་ཇ་ཞིག་འཐུང་ཡ་ཡིན།